བོད་ཀྱི་བརྙན་འཕྲིན་གྱི་ལས་རིམ་འདི་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་གི་ཅིག་དམ་འབུལ་མཛད་འགན་བཞེས་ནས་ད་ད་ལོ་2018ཀྱི་སྤྱི་ཟླ་5པའི་ནང་ལོགས་ལ་ཡང་ལོ་གཉིས་ཧྲིལ་པོ་འདུག་བྱས་བྱས་འཁོར་བསྡད་ཀྱི་ཡོད་རེད། དུས་ཡུན་དེའི་རིང་ལ་ཡང་ཅིག་གི་འཛིན་སྐྱོང་དང་ཆབ་སྲིད་གཉིས་ཀྱི་ཐོག་ལ་ཡང་ཅིག་གི་ལས་དོན་གནད་འགག་ཆེ་བ་ཅིག་ག་རེ་ག་རེ་སྒྲུབ་ཐུབ་པ་བྱུང་ཡོད་པ་དང་། ད་ག་ནང་བཞིན་གྱི་མ་འོངས་ལས་འཆར་སྐོར་ལ་ཡང་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། སྤྱིར་བཏང་ནས་ད་ཅིག་བཀའ་ཤག་སྐབས་15པའི་གི་སྤྱི་ཡོངས་ཀྱི་ཅིག་ལས་དོན་ཅིག་ག་རེ་ག་རེ་བསྒྲུབས་ཡོད་པ་འདིའི་ཐོག་ལ་ཡང་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་འདུག་བྱས་བྱས་བཅར་འདྲི་ཞུས་ཟིན་པ་རེད། ད་ལན་ཅིག་ད་ལས་ཁུངས་གོ་རིམ་བཞིན་ཅིག་བཅར་འདྲི་ཞུ་ཡས་ཁོངས་ནས་དེ་རིང་ནང་སྲིད་སྐོར་ལ་ཡང་འདུག་བྱས་བྱས་དཔལ་ལྡན་ནང་སྲིད་བཀའ་བློན་གོ་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ལ་ཡང་འདུག་བྱས་བྱས་བཅར་འདྲི་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་སྐུ་ངོ་བཀའ་བློན་མཆོག་ལ་ཡང་ང་ཚོའི་གི་བཅར་འདྲི་གི་ལས་རིམ་འདི་དང་ལེན་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་བྱས། དང་པོ་དེ་ལ་ཡང་ད་སྐུ་ངོ་འདི་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་གཅིག་གི་ད་ནང་སྲིད་ལས་ཁུངས་ཀྱི་ད་ལས་དོན་ནང་ནས་ད་གཅིག་གལ་ཆེ་ཤོས་གཙོ་བོ་གཅིག་འདི་ད་གཅིག་གཞིས་ཆགས་ཁག་འདི་ཚོ་གཅིག་སྲ་བརྟན་ཡོང་ཡ་དང་། ད་ག་ནང་བཞིན་གྱི་ད་ཅིག་བོད་མིའི་གི་ད་བདེ་དོན་དང་འབྲེལ་བའི་ཐོག་ལ་ཡ་ཅིག་གཟིགས་ཞིབ་གནང་ཡ་འདི་ཆགས་བསྡད་ཡོད་དུས། ཅིག་གི་འདས་པའི་ལོ་གཉིས་ནང་ལོགས་ལ་ཡ་ད་སྤྱི་ཡོངས་ནས་ད་འདིའི་ཐོག་ལ་ཡ་ཅིག་གི་ལས་དོན་ག་འདྲ་ཅིག་བསྒྲུབས་ཡོད་པ་ངོས་འཛིན་ཞུ་དགོས་ན། ལགས་རེད། ད་རྩ་བའི་ད་ད་ལྟ་བཀའ་ཤག་སྐབས་15པའི་གི་ལས་འགན་འཁྱེར་བྱས་ད་ལོ་གཉིས་འདུག་སེ་འཁོར་གྱི་ཡོད་རེད། དེའི་ནང་ལ་རྩ་བའི་སྐབས་14སྐབས་ནས་ཅིག་བྱས་ནས་བཀའ་ཤག་གི་ད་ལྟའི་གི་དགོངས་པ་གཅིག་དེ་ཡོད་རེད། ད་གང་ལྟར་གཞིས་ཆགས་དེ་སྲ་བརྟན་གནས་ཡ་གཅིག་གི་དགོངས་པ་དེ་སྐབས་14ནས་ཡོད་བསྡད་པ་གཅིག་རེད། ལྷག་པར་དུ་བར་ལམ་བཀའ་ཤག་སྐབས་15སླེབས་ཅིག་བྱས་ནས་ནི་ད་ལྟ་5དང་50ཟེར་གི་སྲིད་བྱུས་དེ་འཆར་སྣང་དེ་གཏན་འབེབས་གནང་བ་རེད། ད་དེ་མ་གནང་གོང་ནས་ཡང་ང་ཚོའི་གི་གཞིས་ཆགས་དེ་ཅིག་སྲ་བརྟན་དང་འཚོ་གནས་ཐུབ་ཡ་ཅིག་དགོས་ཀྱི་ཡོད་པ་ཡིན་དུས། དཔེར་ན་ད་ང་ཚོ་ལོ་60ཙམ་ཞིག་རྒྱ་གར་ནང་ལ་ཡར་སླེབས་ནས་ལོ་60ཙམ་ཕྱིན་པ་རེད། རེད་དེ་ད་ལྟ་བར་དུ་ཡང་རྒྱ་གར་གཞུང་གིས་ད་བོད་པའི་གི་ད་ལྟ་སྐྱབས་བཅོལ་གནས་བསྡད་པའི་གི་ས་ཆ་དེ་རིམ་པ་མ་འདྲ་ཕལ་ཆེར་གཉིས་ཙམ་ཞིག་ཡོད་རེད། རིམ་པ་དང་པོ་དེ་དེ་རེད། ད་རྒྱ་གར་གཞུང་གི་ས་ཆ་རིགས་དེ་བོད་མི་ལ་ཡང་ཇི་སྲིད་ང་རང་ཚོའི་གི་གནས་བབ་དེ་འགྱུར་བ་མ་ཕྱིན་བར་དུ་ཡང་བེད་སྤྱོད་བྱེད་ཡ་ལ་ཡང་གཡར་བཞག་པའི་གི་ས་ཆ་གཅིག་ཡོད་རེད། ས་ཆ་གཅིག་དེ་ད་ཚོགས་པ་ང་རང་ཚོ་བོད་པའི་གི་ཚོགས་པ་སོ་སོ་ཁྲིམས་ཀྱི་འོག་ནས་ཡང་མངའ་སྡེ་སོ་སོའི་ནང་ལ་ཡང་དེབ་སྐྱེལ་བྱེད། དེབ་སྐྱེལ་བྱས་བྱས་ནས་དེབ་སྐྱེལ་བྱས་པ་གཞིར་བཟུང་གི་དེའི་གི་ཁྲིམས་ཐོག་ནས་ཡང་ཨ་ནི་དངུལ་སྤྲད་ས་ཉོས་བཞག་པའི་གི་རིམ་པ་ད་གཉིས་འདུག་སེ་ཡོད་རེད། ད་འདི་བྱང་ཕྱོགས་དང་ཅིག་དེ་ཚོའི་ནང་ལ་ཡོད་བསྡད་པའི་གི་བོད་མིའི་སྒྲིག་འཛུགས་དཔེར་ན་ད་སྦིར་སྤོན་ཊ་གཞིས་ཆགས་དང་ཅིག་ཟེར་འདི་ནས་མར་གླིང་འདི་མང་ང་དེ་ཕལ་ཆེར་ཚོགས་པའི་མིང་ཐོག་ནས་ཉོས་བཞག་པའི་གི་ས་ཆ་ཆགས་བསྡད་ཡོད་རེད། དཔེར་ན་སིམ་ལ་ཡི་གི་དབྱངས་ཅན་དགའ་ཚལ་བཟོ་གྲྭ་དེ་ད་ག་ཆགས་བསྡད་ཡོད་རེད། ད་བོད་པའི་གི་གཞིས་ཆགས་རྒྱ་ཆེ་དེ་དཔེར་ན་ལྷོ་ཕྱོགས་བྱང་ཤར་གསུམ། ད་འདི་ཚོའི་དབུས་ཀྱི་དཔེར་ན་ད་གཞིས་ཆགས་ཨོ་རི་ས་མན་པ་པན་ཌ་ར། ད་འདི་ཚོའི་རིགས་དེ་ས་ཆ་དེ་ཆ་ཚང་རྒྱ་གར་གཞུང་རང་གི་གང་ལྟར་མར་བོགས་མའི་ཐོག་ལ་ཡ་གནང་བཞག་པའི་ས་ཆ་གཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ས་ཆ་སོ་སོའི་ཚོགས་པའི་མིང་ཐོག་ནས་ཉོས་བཞག་པའི་ས་ཆ་དེ་ཚོའི་ཐོག་ལ་ཡ་ད་སོ་སོའི་བེད་སྤྱོད་ཚད་དང་ལྡན་པ་ཅིག་ཁྲིམས་དང་མཐུན་པ་བྱེད་ཐུབ་པ་ཡིན་ན། དམིགས་བསལ་ཅིག་དེའི་ཐོག་ལ་བདག་དབང་དང་ཅིག་དེ་འདྲའི་ཐོག་ལ་རྩོད་ལེན་དང་དཀའ་ངལ་གང་ཡང་ཡོད་མ་རེད། ད་ད་ལྟ་རྒྱ་གར་གཞུང་གིས་བོད་པའི་གཞིས་ཆགས་ཁག་ལ་ཡང་གཡར་བཞག་པའི་ས་ཆ་དེའི་གི་བདག་དབང་དེ་ཡོངས་སུ་རྫོགས་པ་མངའ་སྡེ་སོ་སོའི་གཞུང་ཆགས་བསྡད་ཡོད་རེད། ད་བོད་པའི་གི་ཐོག་ལ་ཡང་བེད་སྤྱོད་བྱེད་ཡ་ཅིག་གི་མ་འདུག་བོགས་མ་གཡར་བྱས་བྱས་ནས་ལོ་60ཙམ་ཧ་ལམ་འགྲོ་གི་ཡོད་རེད་དེ། ད་ལྟ་བར་དུ་ཡང་ད་དཔེར་ན་བོད་པའི་གི་གཞིས་ཆགས་ནང་ལ་ཡང་བོགས་མ་སྤྲད་བཞག་སའི་གི་ས་ཆ་དེ་ཚོའི་ཐོག་ལ་ཡང་ཁྲིམས་ཀྱི་རྙོག་དྲ་ཟེར་མ་བྱུང་བ་རེད་མ་གཏོགས། ཁྲིམས་ཀྱི་རྙོག་དྲ་ཅིག་ལངས་ཡོང་པ་ཡིན་ན། ང་ཚོའི་ཐོག་ལ་ཡང་ས་ཆ་དེ་ང་ཚོ་རྒྱ་གར་གཞུང་གིས་བོད་མིའི་གི་བེད་སྤྱོད་བྱེད་ཡ་ཆེད་དུ་གནང་བཞག་པའི་གི་ཡིག་ཆ་འདྲ་དེ་ཚོ་ཚད་དང་ལྡན་པ་ཅིག་རྩ་བ་རང་ནས་ཡོད་མ་རེད། དེ་ཡིན་དུས་སྒང་ལ་ཡང་ད་སྐབས་དེ་དུས་རང་ནས་ད་མི་དཔེར་ན་སྲ་བརྟན་གནས་ཡ་ལ་ཡ་སྔོན་ལ་ས་ཆ་དེ་སྲ་བརྟན་ཞེ་པོ་ཅིག་ཁྲིམས་མཐུན་དགོས་ཡ་ཅིག་གི་ད་དགོངས་པ་དེ་བཞེས་བྱས་བྱས་ནས་བར་ལམ་ད་བཀའ་བློན་བཀའ་ཟུར་ད་དགོངས་རྒྱ་རི་སྒྲོལ་མ་ལགས་ནང་སྲིད་བཀའ་བློན་གནང་པའི་སྐབས་ལ་བྱས་བྱས་ནས་ད་ག་ད་ང་ཚོ་ ནང་སྲིད་འགོ་དམངས་ཡོངས་ཀྱིས་ཅིག་ཉིན་ནས་ཉིན་བསྟུད་ཞིག་བྱས་ན་གང་ལྟར་སྲིད་ཇུས་ཅིག་གཏན་འབེབས་བཟོས་ཐུབ་པ་ཡིན་ན་ཡག་པོ་འདུག་ད་ལྟ་ཕན་ལ་ཡ་ང་ཚོ་རྒྱ་གར་གཞུང་གིས་བོད་པའི་ཐོག་ལ་ཡ་མཐུན་རྐྱེན་གནང་བསྡད་ཡ་དེ། དམིགས་བསལ་གྱི་སྲིད་ཇུས་ཡིག་ཆ་འདི་ཡིན་ཟེར་གྱི་གཏན་འབེབས་འདྲ་གང་ཡང་ཡོད་མ་རེད། བྱས་ད་མི་དང་མི་གི་འབྲེལ་བ་དེ་ཡག་པོ་ཡོད་པ་ཡིན་ན། ཨ་ནི་དོན་དག་ག་རེ་ཡིན་ནའི་ཅིག་ཡོང་ཐུབ་ཡ། མི་དང་མི་གི་འབྲེལ་བ་དེ་ཆད་པའི་ཉིན་མོ་དེ་ཡ། ཨ་ནི་ས་གནས་གང་ལ་ཡ་ལས་བྱེད་ག་འདྲ་ཞིག་སླེབས་ཡོང་པ་ཡིན་ནའི་ལས་དོན་མ་འགྲུབ་ཡག་གི་ད་དེ་འདྲའི་གི་དཀའ་ངལ་རིམ་པ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་མ་འོངས་ང་ཚོ་ཡུན་རིང་ཙམ་ཅིག་རྒྱ་གར་ནང་ལ་བསྡད་དགོས་ཡག་གི་གནས་སྟངས་ཅིག་ཆགས་པ་ཡིན་ན། ཆགས་མ་སྲིད་པ་ག་མ་རེད། གལ་སྲིད་དེ་འདྲ་ཆགས་པ་ཡིན་ན། ད་གནས་ས་དེ་ང་ཚོ་ས་ཆ་འདིའི་སྒང་ལ་གནས་དགོས་རེད་མ་གཏོགས་ས་གསར་པ་ཅིག་སྒང་ལ་ང་ཚོ་སྤོ་འགྲོ་ཡག་ག་མེད་པ་ཡིན་དུས། ད་ས་དེ་ངེས་པར་དུ་ང་ཚོ་ཁྲིམས་མཐུན་གྱི་སྤུས་དག་པོ་བཟོ་དགོས་འདུག་ཟེར་ཡག་གི་ད་སྐབས་དེ་དུས་2012་13ལ་ང་ཚོ་དགོངས་པ་འདི་བཞེས་པ་རེད། བཞེས་བྱས་ད་རྒྱ་གར་གཞུང་ལ་ཡང་སྔ་རྗེས་ཞུ་གཏུག་བྱས་པའི་གི་མཐའ་མ་དེ་ཡ་རྒྱ་གར་གཞུང་རང་གི་ཐོག་ནས་ཡ་ཅིག་དེ་ཚོའི་ཐོག་ལ་དམིགས་བསལ་གྱི་དགོས་པ་གལ་ཆེན་པོ་ཞིག་ལ་ཡ་བརྩིས་ནས། ཁོ་རང་ཚོ་རང་གིས་ང་ཚོས་ཕུལ་བཞག་པའི་གི་ཞུ་དོན་ཁག་དེ་ཚོ་ཚང་མའི་ཐོག་ལ་ཡ་ཨ་ནི་ཞིབ་འཇུག་དང་མ་སོང་ནས་སྔ་རྗེས་རིམ་པ་གནང་ཡོད་རེད། སྔ་རྗེས་རིམ་པ་གནང་བའི་གི་མཐའ་མ་དེ་ཡ་ཁོ་རང་ཚོས་གི་ད་རོབ་ཆགས་ཀྱི་སྲིད་ཇུས་ཅིག་བོད་མི་གི་འདུ་སྡོད་བྱེད་སའི་གི་མངའ་སྡེ་ཚང་མའི་གི་སྤྱི་ཁྱབ་དྲུང་ཆེ་གི་མཚན་ཐོག་ལ་ཡ་ང་ཚོའི་རྒྱ་གར་གཞུང་གི་ད་དབུས་བོད་མིའི་ངལ་སེལ་ཚོགས་པའི་གི་ཞུ་དོན་གཞིར་བཟུང་གི་ང་ཚོ་དེ་འདྲ་ཅིག་སྲིད་ཇུས་ཤིག་གཏན་འབེབས་བཟོ་ཡ་ཡིན། སོང་ཙང་ཟིན་བྲིས་ཤིག་རང་སྲིད་ཅིག་འདུག་སེ་མ་ང་ཚོས་བཏང་གི་ཡིན། དེའི་ཐོག་ལ་མངའ་སྡེ་སོ་སོའི་གི་ཁྲིམས་དང་ལམ་ལུགས་ཀྱི་ཐོག་ནས་ཡ་མཐུན་མ་མཐུན་དང་ཅིག་ལག་ལེན་བསྟར་ཐུབ་མ་ཐུབ་ཀྱི་ཨ་ནི་ཡ་སྙན་སེང་དགོས་ཀྱི་ཡོད་ཞེས་བྱས་ནས་བཀའ་འདི་གནང་བྱས་མངའ་སྡེ་ཁག་11ནང་ལ་མར་བཀྲམ་པ་རེད། དེ་བཀྲམ་པའི་གི་མཐའ་མ་དེ་ཡ་ད་མངའ་སྡེ་སོ་སོའི་གི་ཐོག་ནས་ཡ་དམིགས་བསལ་གྱི་བོད་པའི་ཐོག་ལ་ཡ་ད་རྒྱ་གར་གཞུང་རང་གི་ཐོག་ནས་ཡ་དམིགས་བསལ་གཟིགས་པ་ཆེན་པོ་གནང་གི་ཡོད་པ་ཡིན་དུས་སྒང་ལ་ཡ་འདི་འདྲའི་ཐོག་ལ་ཡ་ད་འདི་སྤྲད་ན་འགྲིག་གི་མ་རེད་ཟེར་བྱས་ནས་དགག་པ་བྱེད་མཁན་ཧ་ལམ་ད་མངའ་སྡེ་གཅིག་ཀྱང་བྱུང་མྱོང་ཡོད་མ་རེད། མངའ་སྡེ་ཚང་མས་གི་ཅིག་དེའི་ཐོག་ལ་ཡག་པོ་འདུག་ཁོ་རང་ཚོ་མངའ་སྡེའི་ཐོག་ནས་ཡ་མཐུན་འགྱུར་གང་ཐུབ་པ་ཏན་ཏན་ཞུ་གི་ཡིན་ཞེས་བྱས་ནས་ཚང་མས་གི་དེ་ཡ་ས་གནས་སོ་སོའི་གི་དགོངས་ཚུལ་དེ་ཆ་ཚང་འབྱོར་བ་ཡིན་དུས། ཨ་ནི་དབུས་ལྡི་ལི་རང་ནས་ཡ་དབུས་རང་གི་ད་སྲིད་ཇུས་དེ་ཆ་ཚང་ཟིན་བྲིས་ཀྱི་གཏན་འབེབས་བཟོས་བྱས། 2010གི་སྤྱི་ཟླ་10པའི་གི་ཏ་རིག་20ཐམ་པ་ཉི་མ་དེ་དངོས་གཞིའི་གི་སྲིད་ཇུས་དེ་ཐུགས་གཏན་འཁེལ་བྱས་ནས། དེ་དུས་བཀའ་ཟུར་ང་གཉིས་ལྡི་ལི་ལ་ཡ་རྒྱ་གར་ནང་སྲིད་དབུས་ནང་སྲིད་ལས་ཁུངས་རང་ལ་མར་བཅར་བྱས་བྱས་ནས། དེ་སྲིད་ཇུས་དེ་འདུག་སེ་ད་གཏན་འབེབས་ཞུས་པ་རེད། དེ་ཞུས་པ་དང་ཆབས་ཅིག་ལ་ཡ་ནི་ང་ཚོའི་ལྡི་ལི་དོན་གཅོད་ནང་ལ་ཡ་གསར་འགོད་ཀྱི་གསལ་བསྒྲགས་ཅིག་བསྐྱངས་པ་རེད། དེ་སྲིད་ཇུས་དེ་གཏན་འབེབས་བཟོ་དགོས་ཡག་གི་རྒྱབ་ལྗོངས་དེ་ཆ་ཚང་། ད་འདི་ཚོའི་ནང་ལ་ཡ་ད་གནད་འགག་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན། དེ་སྔ་ཕན་ལ་ཡིན་པ་ཡིན་ན་ང་ཚོའི་གི་གཞིས་ཆགས་ནང་ལ་ཡ་ས་ཧ་ལས་པའི་རྒྱ་ཆེན་པོ་རེད། ཀར་ནཱ་ཊ་ཀ་མངའ་སྡེའི་ནང་ལ་ཆ་བཞག་པ་ན་ས་ཨེ་ཀར་15700ཙམ་ཞིག་ཡོད་རེད། ས་ཆ། བོད་པའི་སྒང་ལ་རང་། མངའ་སྡེ་གཞུང་གིས་བོད་པ་རང་གི་སྒང་ལ་ཡང་གནང་བཞག་པ་དེ་གཞིས་ཆགས་ཁག་ལྔའི་ནང་ལ་ཡང་ཨེ་ཀར་15700ཙམ་ཅིག་འདུག་སེ་གནང་ཡོད་རེད། ད་ཐོག་མའི་ས་ཆ་དེ་གནང་པའི་སྒང་ལ་ཡང་ནང་ལོགས་ལ་ཡང་ང་ཚོ་གི་ཆ་རྐྱེན་ག་རེ་ཡོད་རེད་ཟེར་ན། ཨ་ནི་ས་ཞིང་གི་ཆེད་དུ་ཞིང་ཁ་འདེབས་སྐྱོང་བྱེད་ཡག་གི་ཆེད་དུ་གནང་བཞག་པའི་ས་ཆ་དེའི་སྒང་ལ་ཡང་ཞིང་ཁ་འདེབས་ལས་བྱེད་པའི་མ་གཏོགས་ཅིག་གི་ཡང་ཞིང་ས་ཞིང་ཁ་འདེབས་ལས་བྱེད་ཡ་མ་ཡིན་པའི་གི་ལས་དོན་ཐོག་ལ་ཡང་རྩ་བ་རང་ནས་བེད་སྤྱོད་བྱེད་ཆོག་གི་མེད་ཟེར་བྱས་ནས་ད་དེ་གསལ་པོ་ཞུ་ཡོད་རེད། ད་ཕྱིས་སུ་ཅིག་སྔོན་མའི་གི་ལོ་རབས་དངོས་གནས་དྲང་གནས་བོད་ཚུར་ཕེབས་པའི་སྒང་ལ་ཡང་སོ་ནམ་པའི་གི་ལས་ཀ་སྒང་ལ་དབྱིངས་དང་དོ་སྣང་བྱེད་ཐུབ་མཁན་དེ་ཚོ་རིགས་དེ་ད་མང་ང་རྫོགས་འགྲོ་བ་ལ། རྫོགས་ཡོད་པ་རེ་ཟུང་ད་ལོ་80་90སྒང་སླེབས་ཤེས་བྱས་ནས་བསམ་བློ་གི་སེམས་ཤུགས་ཡོད་པ་ནས་གཟུགས་པོ་མ་ལྕོགས་པའི་གནས་སྟངས་འདུག་ཆགས་བྱས་བསྡད་དེ་ཡོད་རེད། ད་དེ་ནས་མི་རབས་གཉིས་པ་དེ་ཚོ་ད་ང་ཚོ་སྐབས་དུས་སྒང་ད་ང་ཚོ་དུ་ཆགས་པ་ནི་ད་མི་རབས་གཉིས་པའི་གྲས་དེ་ཆགས་བསྡད་ཡོད་རེད། སོང་ཙང་ད་ང་ཚོའི་མི་རབས་གསུམ་པ་ད་ལྟ་ཡར་འཚར་ལོངས་བྱུང་ཡོང་མཁན་དང་ཅིག་དེ་ཚོ་རིགས་དེ་མང་ང་། ད་གང་ལྟར་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ཡང་སྒོས་བོད་མིའི་སྒྲིག་འཛུགས་ཅིག་དེ་ཚོ་གི་བཀའ་དྲིན་ལ་བལྟས་བྱས་བྱས་ནས་ད་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་བོད་རིགས་ཨ་ནི་ཤེས་ཡོན་གྱི་གོ་སྐབས་མ་ཐོབ་པ་ད་ཧ་ལམ་མི་ཐོག་གཅིག་ངས་ལྷག་ཡོད་རེད་དྲན་གྱི་ཡོད་མ་རེད། དེ་འདྲའི་གི་ད་ཤེས་ཡོན་གྱི་ཅིག་འདུག་གོ་སྐབས་དེ་ཡག་པོ་རག་པའི་བཀའ་དྲིན་ལ་བལྟས་བྱས་བྱས་ནས། ཨ་ནི་ཅིག་ད་མཐོ་རིམ་སློབ་གྲྭ་བྱས་པ་ཡིན། གཉིས་བྱས་པ་ཡིན། གསུམ་བྱས་པ་ཡིན་ཟེར་བྱས་ནས། ད་དེ་འདྲའི་གི་ཐོག་ནས་ཡ་འཚོ་བ་དེ་ག་རེ་ལས་ཡོང་དགོས་ཟེར་ན། ཞིང་ཁའི་ནང་ལ་ཡ་དཀའ་ལས་རྒྱབ་བྱེད་ཡ་གི་བསམ་བློ་དེ་ད་རྩ་བ་རང་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་རྐྱེན་པས་ད་གཞིས་ཆགས་ནང་ལ་ས་མང་པོ་སྟོང་པ་ལྷག་འགྲོ་ཡ། ས་དེ་ཚོའི་སྒང་ལ་ཡ་ད་ང་ཚོ་རྒྱ་གར་ནང་ལ་ཡ་བོད་མི་སྐྱབས་བཅོལ་ཙམ་མ་ཡིན་པའི་གི་ཨ་ནི་པ་ཀི་སི་ཐན། བང་ལ་དེཤ། ཨབ་གྷ་ནི་སི་ཐན། པ་ཀི་སི་ཐན། ད་དེ་ཚོ་གི་ཁྱིམ་མཚེས་ཀྱི་ཨ་ནི་རྒྱལ་ཁབ་ཀྱི་སྐྱབས་བཅོལ་ད་ཁྲི་ཕྲག་ས་ཡ་ཕལ་ཆེར་50 60ཡོད་རེད་རྒྱ་གར་ནང་ལ་ཡ། ད་དེ་ཚོ་ལ་ཡ་བོད་པ་ལ་ཡ་གཟིགས་སྐྱོང་གནང་པ་ནང་བཞིན་ཅིག་སྐྱབས་བཅོལ་དེ་ཚོ་ལ་ཡ་རྒྱ་གར་གཞུང་གི་གཟིགས་སྐྱོང་ཡོད་རེད་པས་ཟེར་ན། ད་ཁྱེད་རང་ཚོ་ཐུགས་སྣང་གནང་དང་ཧ་ལམ་ཡོད་མ་རེད། སོང་ཙང་ད་ང་ཚོ་བོད་པའི་གི་ཐོག་ལ་ཡ་དམིགས་བསལ་ད་མེད་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཅིག་དངོས་གནས་དྲང་གནས་རྒྱ་གར་གཞུང་གི་ཐོག་ནས་ཡ་གཟིགས་པ་གཞན་དང་མ་འདྲ་ཅིག་ཆེན་པོ་ཅིག་གནང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་ཡ་ད་ང་རང་ཚོའི་གི་བོད་པའི་གི་ད་གཞིས་ཆགས་ནང་ལ་ཡ་ས་ཞིང་དེ་མང་པོ་ཞིག་སྟོང་པ་ལྷག་ཡོད་དུས་ཕ་གིའི་སྐྱབས་བཅོལ་མང་པོ་སླེབས་བསྡད་མཁན་དེ་གི་ས་དེ་ལ་ཡ་དམིགས་སུ་དེ་འདྲའི་ཐོག་ནས་ས་ཆ་ཧམ་བཟུང་བྱེད་ཡ་དང་ཅིག་དེ་འདྲའི་ཐོག་ནས་ཡ་གནས་ཚུལ་འདས་པའི་གི་ལོ་གསུམ་བཞི་གོང་ལ་དཔེར་ན་ཨོ་རི་ས་ལྟ་བུ་ཆ་བཞག་པ་ཡིན་ན། ཧ་ལས་པའི་དཀའ་ངལ་ཆེན་པོ་འཕྲད་པ་རེད། རེད་དེ་ད་ག་འདྲ་རྒྱ་གར་གཞུང་རེད་ཅིག་དེ་ཚོ་ཐོག་ལ་ཡ་ཞུ་གཏུག་དང་མ་སོང་སྔ་རྗེས་བྱས་པའི་བཀའ་དྲིན་ལ་བརྟེན་ནས་ཅིག་ཁོ་ལྷིང་འདྲ་ག་ལ་ག་ཙམ་འཇགས་པ་རེད། ད་དེ་འཇགས་པ་དང་ཆབས་ཅིག་ལ་ཡ་ང་ཚོས་གི་ད་ས་ཆ་དེ་ཚོའི་རིགས་འདི་ཁྲིམས་མཐུན་བཟོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་བརྩིས་ནས་བར་ལམ་ད་སྲིད་བྱུས་ནང་ལ་ཡ། ག་རེ་ཡོད་ཟེར་ན། ད་ཞིང་ཁ་འདེབས་སྐྱོང་ཐུབ་ཀྱི་ཡོད་པ་ཡིན་ན་རབ་རེད། གལ་སྲིད་ཐུབ་ཀྱི་མེད་པ་ཡིན་ནའི། ད་ང་རང་ཚོའི་བོད་པའི་གི་ཅིག་གི་ཆོས་དང་གོམས་གཤིས་དང་ལམ་ལུགས་གང་ཡོད་བསྡད་པ་དེ་མ་ཉམས་ཡག་ཆེད་དུ་ཡ་མང་ཚོགས་ཀྱི་ད་འཚོ་རྟེན་གྱི་ཆེད་དུ་བེད་སྤྱོད་ག་འདྲ་ཅིག་བྱེད་ཀྱི་ཡོད་ན་ད་བྱེད་ཡ་ཡོད་པ་ཅིག་བཟོས་བཞག་ཡོད་རེད་སྲིད་བྱུས་དེའི་ནང་ལ་ཡ། ཡིག་ཆ་དེ་ཚོ་ཆ་བཞག་པ་ཡིན་ན་དཔེར་ན་ན་ནིང་2013གྱི་སྤྱི་ཟླ་14་14གི་སྤྱི་ཟླ་12ཀྱི་ལོ་གཞུག་དེ་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ལ་ཡང་ཆིབས་བསྒྱུར་གནང་པའི་སྒང་ལ་ཡང་མོན་གྷོ་གི་གཞིས་ཆགས་ཆ་བཞག་པ་ཡིན་ན་ད་ཅིག་ས་རྡོ་ལ་འཛིན་དེ་ཚོའི་རིགས་དེ་ཆ་ཚང་འབུལ་བ་གང་འགོ་འཛུགས་བྱུང་བ་རེད། 2015གི་སྤྱི་ཟླ་4པའི་ནང་ལ་ཡང་ང་ལྷོ་ཕྱོགས་མར་ཕྱིན་ཞིག་བྱས་ན་མ་གི་ཧུན་སུར་གཞིས་ཆགས་ཀྱི་ཁྲིམས་མཐུན་ཡིག་ཆ་དེ་ཆ་ཚང་བྲིས་པ་རེད། ད་ད་ལྟ་ལུགས་བསམ་བདེ་སྐྱིད་སླར་གསོ་ཀོ་ལི་གྷལ་འདི་གསུམ་འདི་ད་ལྟ་ཡིག་འགྲོ་བསྡད་པ་གཅིག་རེད། ད་ཁ་སང་ང་ཚོ་རེ་བ་བྱས་ན་ཟླ་བ་གཅིག་གཉིས་ནང་ཁུལ་ལ་ཡ་ཕལ་ཆེར་ཚར་ཡག་གི་དེ་རེད་དེ། དེ་རིང་ཉེ་ཆར་ཀར་ནཱ་ཊ་ཀ་གི་མངའ་སྡེ་གི་འོས་བསྡུ་གི་ལས་འགུལ་དེ་ལངས་ཞིག་བྱས་ནས་ཡང་འོས་བསྡུ་དེ་ཆ་ཚང་གཞུག་གུ་མ་བསྒྲིལ་བར་དུ་ཡང་ལས་བྱེད་ཚང་མ་ཡང་འོས་བསྡུ་གི་ལས་རིམ་སྒང་ལ་ཡང་རྒྱབ་བྱེད་ཡོད་པ་ཡིན་དུས་མ་ལྕོགས་པ་ཞིག་འདུག་ལྷག་ཡོད་དུས་ད་གང་ལྟར་ཡུན་རིང་ན་ཟླ་བ་གཉིས། ཐུང་ན་ཟླ་བ་གཅིག་ད་དེ་འདྲའི་ཅིག་ནང་ཁུལ་ལ་ཡང་མ་གི་ལྷོ་ཕྱོགས་ཁག་གི་ད་གཞིས་ཆགས་ཀྱི་ས་ཆའི་གི་གནས་བབ་དེ་ཆ་ཚང་ཁྲིམས་མཐུན་ཆགས་ཡ་རང་ལ་ང་ཚོ་གི་ད་མུ་མཐུད་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ད་དེ་བྱེད་དགོས་ཡ་གནད་འགག་གཙོ་བོ་འདྲ་དེ་ད་5དང་50དང་རང་བཞིན་འབྲེལ་བ་ཅིག་ཆགས་ཡོང་གི་ཡོད་རེད། ད་དེའི་ནང་ལ་ཡ་ད་མར་ཞིབ་ཚགས་ཤིག་བྱས་ནས་མར་ཕེབས་པ་ནི་ཆེ་སའི་གི་ས་ཆ་དེ་ཁྲིམས་མཐུན་བཟོ་ཡ་ཅིག་རེད། ད་དེ་ནས་མ་འོངས་པ་ལ་ཡ་དེ་འདྲའི་གི་མུ་མཐུད་ཞིག་བྱས་ནས་ད་རྒྱ་གར་ཡུལ་མིའི་ཐོག་ལ་ཡ་དཔེར་ན་རྒྱ་གར་གཞུང་གི་མཐུན་རྐྱེན་ག་རེ་ག་རེ་གནང་གི་ཡོད་རེད། ད་དེ་ཚོའི་རིགས་དེ་ཆ་ཚང་བོད་པའི་ཐོག་ལ་གནང་ཡ་གི་ལམ་ལུགས་ཅིག་ད་སྲིད་བྱུས་ནང་ལ་གསལ་པོ་ཞེ་པོ་ཞིག་བཀོད་བསྡད་ཡོད་རེད། སོང་ཙང་ད་ངས་དུས་རྒྱུན་ཞུ་བསྡད་ཀྱི་ཡོད་རེད། ད་སྲིད་བྱུས་འདི་འདྲ་ཞིག་གཏན་འབེབས་བཟོས་ཚར་བའི་གི་ནང་གཞུག་ལ་ཡ་ཨ་ནི་ཅིག་ད་ང་ཚོ་ས་གནས་འགོ་འཛིན་རེད། ལས་བྱེད་རེད། ཅིག་དེ་ཚོའི་ཐོག་ནས་ད་ས་གནས་སོ་སོའི་གི་འབྲེལ་ཡོད་མི་སྣ་ཚོ་དཀའ་སྡུག་གནང་ཞེས་ཅིག་ད་སྲིད་བྱུས་ནང་ལ་ག་རེ་ཡོད་རེད་དེ་རྒྱ་གར་གཞུང་ལ་ཁ་ཐུག་ཁ་ཐུག་ཡར་བཅར་བྱས་ནས་མངའ་སྡེ་སོ་སོའི་ནང་ལ་ཡར་ཞུ་གཏུག་བྱེད་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་དངོས་སུ་ལག་ལེན་འཁེལ་བ་དེ་ལྷོ་ཕྱོགས་གཞིས་ཆགས་དེ་ཆ་ཚང་ལག་ལེན་འཁེལ་བསྡད་ཀྱི་ཡོད་རེད། རྡ་རམ་ས་ལ་གང་ལ་གང་འཚམ་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་ཨུ་ཏར་ཁཱནྡ་མངའ་སྡེ་དེའི་ནང་ལ་ཡ་རྩ་བའི་ཅིག་བོད་པའི་ཐོག་ལ་ཡང་མཐུན་རྐྱེན་གནང་ཡ་དེ་ཚོའི་རིགས་དེ་མུ་མཐུད་གནང་བསྡད་ཀྱི་ཡོད་རེད་དེ། བྱས་ན་བར་ལམ་སྲིད་བྱུས་དེ་གཏན་འབེབས་བཟོས་ནས་མངའ་སྡེ་གཞུང་རང་གི་ཐོག་ནས་ཡང་གཞུང་འབྲེལ་གྱི་ཡང་ས་ཁུལ་གྱི་རྫོང་དཔོན་ཁག་ལ་ཡང་གསལ་བསྒྲགས་ཤིག་བཏང་དགོས་ཀྱི་ཡོད་རེད། ད་དབྱིན་ཇིའི་ནང་ལ་Gazette Notification་ཟེར་ཅིག་དེ་བར་ལམ་བཏང་མ་ཐུབ་བྱས་ལྷག་པ་རེད་དེ། ད་ན་ནིང་སྤྱི་ཟླ་2017གྱི་སྤྱི་ཟླ་8པ་ཙམ་ནང་ལ་ཡ་ད་Notification་ཆ་ཚང་བཏང་གྲུབ་པ་རེད། ཡིན་དུས་གང་ལ་ད་ཁོ་རང་ཚོ་གི་མངའ་སྡེ་གི་ནང་གི་ལ་ཡ་རྒྱ་གར་དབུས་གཞུང་གིས་བཟོས་བཞག་པའི་སྲིད་བྱུས་དེ་གཞི་ལ་ཡ་བཞག་བྱས་ནས་མངའ་སྡེ་སོ་སོའི་གི་ནང་ལ་ཁྲིམས་ཁྲ་ལ་ཁྲིམས་པོ་མ་འདྲ་བ་ཡིན་དུས་སོ་སོའི་མངའ་སྡེ་གི་ཁྲིམས་དང་བསྟུན་ཞིག་བྱས་ནས་ད་སྲིད་བྱུས་ཤིག་གཏན་འབེབས་བཟོས་དེ་ད་ལྟ་ལས་ཀ་ལས་བཞིན་པའི་སྒང་ལ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་སྐུ་ངོ་ད་ལྟ་ད་ཅིག་ གོང་དུ་ད་ལྟ་ཅིག་གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ནས་ད་ཅིག་ད་ལྟ་གལ་ཆེ་ཤོས་གཅིག་དེ་ད་ད་ལྟ་སྲིད་བྱུས་འདི་ད་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་ཟེར་འདི་དང་འབྲེལ་བའི་སྐོར་དུ་གསུངས་གནང་སོང་། ད་ཁོང་ང་ཚོ་ད་བོད་ནས་ཕེབས་མཁན་ད་ཅིག་བོད་ནས་གསར་དུ་ཕེབས་མཁན་ད་རྒྱ་གར་ལ་ཕེབས་མཁན་འབྱོར་བ་འདི་ཚོ་ལ་ཡ་ད་ཅིག་ད་ལྟ་ད་གོང་དུ་ད་ཅིག་གཞིས་ཆགས་ནང་ལོགས་ལ་ཡོད་པ་ནང་བཞིན་གྱི་ད་གཞིས་ཁང་གི་ཐོབ་ཐང་དེ་འདྲ་གང་ཡང་མེད་པ་ཡིན་དུས་དེ་ཚོའི་ཐོག་ལ་ཡ་ད་ཅིག་འདས་པའི་ལོ་གཉིས་འདིའི་ནང་ལོགས་ལ་ད་ལྟ་བཀའ་ཤག་སྐབས་15འི་ངོས་ནས་ཅིག་གི་ད་ཅིག་རམ་འདེགས་ག་རེ་ག་རེ་ནང་སྲིད་དང་འབྲེལ་བའི་ཐོག་ལ་རམ་འདེགས་ག་རེ་ག་རེ་ཞུ་ཐུབ་བྱུང་ཡོད་རེད། ལགས་རེད། རྩ་བའི་ད་བར་ལམ་ནས་ད་བོད་ནས་ཚུར་འབྱོར་བྱས་བྱས་ནས། ད་རིགས་གཅིག་ནི་སོ་སོ་སོ་དངོས་གནས་དཀའ་ལས་བརྒྱབ་བྱས་བྱས་ནས་ཅིག་གཞུང་ལ་ཡ་རེ་འདུན་འདྲ་གང་ཡང་བྱེད་མི་དགོས་བྱས་སོ་སོས་དཀའ་ལས་བརྒྱབ་བྱས་བྱས་ནས་ཅིག་ཧྲ་ཏག་ཏག་གནས་སྡོད་མཁན་ད་ཉུང་ཤས་རེད། ད་མང་ང་དེ་ད་ག་ད་ཚོང་ཙག་གི་ཙིག་གི་འདྲ་བརྒྱབ་འགྲོ་ས་སྡོད་ས་ཟེར་ག་མེད། ཁང་པ་འདྲ་ཅིག་ཁྲ་ལ་ཕྲན་བུ་ཅིག་ཆུང་ཆུང་འདྲ་རྒྱབ་ཡག་གི་ཅིག་མ་རྩ་འདྲ་ཁྲ་ལ་ཕྲན་བུ་ཡོད་པ་ནས་རྒྱབ་སའི་གི་ས་ཆ་ཁོ་རང་གཞི་རྟེན་མེད་བསྡད་པའི་དེ་འདྲའི་ཐོག་ད་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཧ་ལས་པའི་མང་པོ་རེད། ད་ད་ལྟ་ཕན་ལ་ཡ་ང་ཚོ་ནང་སྲིད་ལས་ཁུངས་རང་ལ་ཡ་ད་རྒྱ་གར་ནང་ལ་ཡོད་བསྡད་པའི་གི་བོད་རིགས་ད་གཞིས་ཆགས་ཐོབ་ཐང་གནང་རོགས་བྱེད་ཅེས་བྱས་ནས་ཡ་སྙན་ཞུ་བརྒྱབ་བཞག་མཁན་དེ་ཕལ་ཆེར་ཁྱིམ་ཚང་1600་ཙམ་ཞིག་འདུག་ཁྱིམ་ཚང་ད་ལྟ་ཐོ་འབྱོར་བཞག་པ་དེ་ང་ཚོ་1600་ཙམ་ཞིག་འདུག་ད་1600་དེ་ང་ཚོའི་ཆ་ཚང་དེ་ཡ་གཅིག་གི་ང་ཚོའི་ག་རེ་ཟེར་དགོས་རེད། དེ་ཀམ་པུ་ཊར་ནང་ལ་ཡ་ང་ཚོ་ལས་རིམ་དེ་ཆ་ཚང་གྲངས་རྩིས་ཚན་པའི་ནང་ལ་ཡ་ཆ་ཚང་ང་ཚོས་དེ་ཚོ་བཅུག་བྱས་བཞག་ཡོད་རེད། ད་ད་ལྟ་ང་ཚོ་གི་ག་རེ་ཐག་ཆོད་ཀྱི་ཡོད་མ་རེད་ཟེར་ན། 1600་ཡོད་ཟེར་ཡ་དེའི་ནང་ནས་མར་ཞིབ་ཚགས་པོ་བྱས་མར་བལྟ་ཡོང་པ་ཡིན་ན། ཨ་ནི་མི་རེ་ཟུང་གིས་ལྡི་ལི་ནས་དཔེར་ན་ཐོ་གཅིག་བརྒྱབ། ལྡེ་ར་ལྡུན་ཁུལ་ནས་ཐོ་གཅིག་བརྒྱབ། དེ་འདྲ་ཡོད་པ་ཡིན་ན་ད་དཔེར་ན་དེ་ཚོའི་རིགས་དེ་མར་ང་ཚོ་ད་དངོས་ང་ཚོ་གཞིས་ཆགས་སྤྲད་དགོས་ཡག་གི་ཁྱིམ་ཚང་དེ་མཐའ་མའི་ག་ཚོད་ཆགས་ཀྱི་འདུག་དེ་ང་ཚོ་གསལ་པོ་ཞེ་པོ་ཤེས་དགོས་ཡག་གི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་ད་ད་ལྟ་ང་ཚོ་1600་འབྱོར་བཞག་པའི་གི་ཁྱིམ་ཚང་དེ་ཆ་ཚང་ང་ཚོ་ཌེ་ཊ་བེ་སི་ནང་ལ་ཡར་བླུག་རྒྱུ་དེ་ཆ་ཚང་བླུགས་བཞག་རེད། དེ་བླུགས་ཚར་བའི་རྗེས་ལ་ཡ་ད་ད་ལྟ་ང་ཚོ་ས་ཁུལ་སོ་སོའི་ནང་ལ་ཡ་དཔེར་ན་ལྡེ་ར་ལྡུན་ཁུལ་ནས་ཡོད་རེད། རྡ་རམ་ས་ནས་ཡོད་རེད། ད་ག་ནང་བཞིན་ལྡི་ལི་ཁུལ་ནས་ཡོད་རེད། མཚོ་པདྨ་དང་ཀུ་ལུ་སྤོ་འགྲོ་ཅིག་ད་དེ་ཚོའི་ནང་ལ་ལྡི་ལི་ཁུལ་ནས་ཡོད་རེད། བྱས་ཙང་ད་དེ་ཚོ་གི་ཐོག་ནས་ཡ་ད་ལྟ་སྙན་ཞུ་འབྱོར་བཞག་པ་དེ་ཚོའི་རིགས་དེ་ང་ཚོ་ད་ལྟ་ཌེ་ཊ་བེ་སི་ནང་ཆ་ཚང་བླུགས་བཞག་ཡོད་རེད། ད་འདིའི་ནང་ལ་ང་ཚོ་གི་ད་ལྟ་ཆ་རྐྱེན་དང་མ་སོང་ན་གང་ལ་གང་འཚམ་ཅིག་བཟོ་དགོས་ཡ་གནས་སྟངས་ཅིག་རང་བཞིན་ཆགས་ཡོང་གི་རེད་དྲན་གྱི་འདུག་དཔེར་ན་འདིའི་ནང་ལ་ཡ་གཞུང་གི་སྒྲིག་འཛུགས་ནང་ལ་ཡ་ལས་ཀ་ལས་བྱེད་བསྡད་མཁན། ད་དེ་ཚོའི་རིགས་དེ་ཕོགས་ཅིག་རག་གི་ཡོད་རེད། ལས་ཀའི་གོ་སྐབས་ཡོད་རེད། བསྡད་སའི་གི་ཁང་པ་ཡོད་རེད། དེ་ཚོ་བོད་ཚོ་འབྱོར་བཞག་པ་ཡིན་ཟེར་བྱས་པ་ཡིན་ན་ཆ་རྐྱེན་བསྐྲུན་ཐུབ་ཡ་ད་ཁག་པོ་རེད་དྲན་གྱི་འདུག་གཉིས་པ་དེ་དགོན་སྡེ་གྲྭ་ཚང་ཁག་ནང་ལ་གྲྭ་ཞུགས་བྱེད་བྱས་ནས་བཞུགས་བསྡད་མཁན་ད་མཐུན་རྐྱེན་ཆ་ཚང་ཕ་གིར་ཡོད་བསྡད་པ་ཞིག་རེད། ད་ད་ག་ནང་བཞིན་དམག་སྒར་ནང་ལ་ཡོད་བསྡད་མཁན། ད་ག་ནང་བཞིན་གྱི་ཅིག་གི་ད་ཅིག་ཚོགས་པ་ཚོགས་སྒེར་འདྲ་མ་འདྲ་ཅིག་རེད་གལ་རེད། ད་ག་ནང་བཞིན་རྒྱ་གར་གཞུང་གི་ཅིག་ཐུབ་པ་ད་སྡེ་ཚན་ཁག་དེ་འདྲའི་ནང་ལ་ད་ལས་ཀ་ལས་བྱེད་བྱས་ནས་དཔེར་ན་ཕོགས་རེད། བསྡད་ས་རེད། ཚང་མའི་གི་ཆ་རྐྱེན་འཛོམས་བསྡད་མཁན་ཅིག་དཔེ་ཆ་འདིའི་ནང་ལ་ཡ་སླེབས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ང་ཚོ་བསམ་བློ་བཏང་ཡ་ཅིག་རེད་དེ་ཡོད་རེད། ད་ལྟ་ང་ཚོའི་ནང་སྲིད་ལས་ཁུངས་ཀྱི་བསམ་བློའི་ནང་ལ་ཡ་དེ་ཚོའི་རིགས་དེ་ཕལ་ཆེར་ད་ང་ཚོ་སྔ་དྲོའི་སྔོན་ལ་ཡ་ད་རིམ་པ་དང་མ་སོང་ན་ཁ་ཤས་བཟོས་བྱས་བྱས་ནས་ཛ་དྲག་ག་དེ་ག་ཚོད་རེད་འདུག་དེ་ནས་རིམ་པ་གཉིས་པ་གསུམ་པ་བྱས་བྱས་ནས་ལྟ་ཡ་མ་གཏོགས་ཅིག་དང་པོ་ཛ་དྲག་འདི་ལ་བསྡད་ས་མེད་བྱས་དཀའ་ངལ་འཕྲད་བསྡད་པ་དེ་བསྡད་ས་ཡོད་དེ་ངས་འདིའི་ནང་འཚང་ཁ་བརྒྱབ་བསྡད་པ་ཡིན་ན་དེ་ག་ཚོད་དུད་ཚང་ག་ཚོད་ཁྱིམ་ཚང་མང་ང་དེ་ག་ཚོད་ང་ཚོ་དངུལ་གྱི་ཐབས་ཤེས་བྱེད་དགོས་ཀྱི་ཡིན་དུས། དེ་འདྲ་ང་ཚོ་བང་མཛོད་ནང་ལམ་སང་སྟོན་བྱེད་ཡ་ག་མེད་པ་ཡིན་དུས་རིམ་པ་འདྲ་གཉིས་གསུམ་ཅིག་ང་ཚོ་བཟོ་ཡ་གི་འཆར་གཞི་བྱེད་བསྡད་ཀྱི་ཡོད་རེད། ད་རིམ་པ་དང་པོའི་ནང་ལ་ཡ་སྡོད་ས་གང་ཡང་མེད་དེ་ངས་ཚོང་ཙག་གི་ཙིག་གི་ད་འདི་དཀའ་ལས་འདི་ག་ཚོད་བརྒྱབ་བཞག་པའི་གི་རིམ་པ་འདི་ཨ་ནི་མང་ང་འདི་ད་ཁང་གླ་སྒང་ལ་བཏགས་དགོས་ཡ། ཁང་གླ་དགོས་ཡ་དེ་རིང་ཟླ་བ་གཅིག་གཉིས་དེ་ཚར་དུས་གོང་ལ་སང་ཉིན་གནངས་ཉིན་ཡང་ཁང་བདག་གི་ཁང་གླ་སྤར་བྱེད་བཞིན་སྤོ་དགོས་ཡ་དེ་འདྲའི་གི་ད་དཀའ་ངལ་འཕྲད་དེ་ངས་དེ་འདྲའི་མང་པོ་ཡོད་རེད། དེ་ཚོའི་རིགས་དེ་ང་ཚོ་ད་དངོས་ཡོད་ཀྱི་ག་ཚོད་འདུག་ཞིབ་འཇུག་དུ་མ་སོང་ཆ་ཚང་ཞིག་བྱས་ནས་དུད་ཚང་དེ་ལ་ཡ་ད་རིམ་པ་དང་མ་སོང་གསུམ་གཉིས་གསུམ་སྒང་ལ་མར་བཟོས་བྱས་ནས་དཔེར་ན་བྱེད་ཡག་གི་འཆར་གཞི་གཅིག་ཡོད་རེད། ད་སྐབས་དེའི་སྒང་ལ་སྦིར་ཁུལ་ལ་ཡ་དཔེར་ན་ཁྱིམ་ཚང་75་ཙམ་གཅིག་བྱུང་བ་རེད། ཐོག་མའི་འཆར་གཞི་དེ་ང་ཚོ་གི་ས་ཆ་འདྲ་ཁྲ་ལ་ཕྲན་བུ་གཅིག་ ཁོ་རང་ཚོར་བགོ་བཤའ་རྒྱབ་བྱས་སྤྲད་ཡ་མ་གཏོགས་ཁང་པ་རྒྱག་ཡ་གི་བསམ་བློ་ཟེར་ག་ཡོད་མ་རེད། ད་སོ་སོའི་གི་དམ་ཚིག་དང་ཅིག་བསོད་ནམས་ཅིག་ད་ཁོ་འདྲ་མ་འདྲ་གང་རག་ལུས་ཀྱི་ཡོད་པ་ཡིན་དུས། ང་ཚོ་ས་ཆ་དེ་ཉོས་ཚར་ཚེ་དེ་འདྲ་ཅིག་སྒང་ལ་ཡ་རོགས་ཚོགས་ཅིག་ལྟ་སྐོར་ཕེབས་ཡོང་པ་རེད། ཁོ་རང་ཚོ་ལ་བོད་ལ་ཚུར་ཕེབས་མཁན་ཚོ་གི་ནི་ད་དཀའ་ངལ་གནས་སྟངས་དེ་ཚོ་རེད་དེ་ཆ་ཚང་གསལ་བཤད་ཞུས་པའི་སྒང་ལ་ཡ། ཁོ་རང་ཚོ་ཅིག་ཐུག་ཐུབ་ཀྱི་རེད་པས། བྱས་ང་ཚོ་ཐུག་ཡ་དུས་ཚོད་བཟོས་ཆ་ཚང་བྱས་ནས་ཕ་གིའི་བིལ་ཕར་ཅིག་བྲིས། ཁོ་ཚོ་ཚང་མ་ཚུར་ཅིག་ཐུག་ཨ་ནི་ལོ་རྒན་པ་དང་ཅིག་སྤོ་རྨོ་འདྲ་ལོ་རྒན་པ་དེ་ཚོ་མིག་ཆུ་འདྲ་ཞིག་བཏང་ཅིག་ད་ཕ་ཡུལ་གྱི་ཅིག་ལོ་རྒྱུས་འདྲ་བཤད་བྱེད་ཡིན་དུས་ཅིག་ག་རེ་ཟེར་དགོས་རེད། རོགས་ཚོགས་ལ་ཡང་ཚོར་བ་ཧ་ལས་པའི་ཤུགས་ཆེན་པོ་བྱུང་སོང་། དེ་འདྲ་ཞིག་ཐོག་ནས་ཨ་ནི་ག་ཚོད་འགྲོ་གི་རེད་ཟེར་བྱས་ནས་ཕར་ཚུར་བྱེད་བྱས་ནས་ད་ཕལ་ཆེར་ད་ལྟ་བྱེ་བ་8་ལྷག་ཙམ་ཅིག་དངུལ་འདི་ཆ་ཚང་ད་ཁོ་རང་ཚོའི་གནང་རྒྱུ་ཞལ་བཞེས་གནང་པ་ཡིན་དུས་གམ་ད་ཆ་ཚང་ང་ཚོས་རྒྱབ་ཐུབ་པ་རེད། ད་དེའི་སུ་དང་འདྲ་ཞིག་ད་ལྷོ་ཕྱོགས་ལ་ཡ་ལུགས་བསམ་དང་བདེ་སྐྱིད་སླར་གསོའི་ནང་ལ་ཡ་མི་ག་ཚོད་འདུག་ང་ཚོ་ཐོ་གཞུང་ལ་ཡིན་པའི་སྒང་ལ་མི་ཕལ་ཆེར་100་ལྷག་ཙམ་ཐོན་པ་རེད། 100་ལྷག་ཙམ་ཐོན་བྱས་ད་ས་གནས་སོ་སོ་རང་གི་ཐོག་ནས་ཡང་ས་ཁང་ཞིབ་འཇུག་ཡོད་རེད། དེ་ཚོ་ཞིབ་འཇུག་བྱས་ཐོ་ཡར་སྤྲད་ཡོང་པའི་ནང་ལ་100་ལྷག་ཙམ་ཡོད་རེད། ད་དངོས་སུ་ང་ཚོ་ཆ་རྐྱེན་དེ་བཞག་བྱས་བྱས་ནས་མར་དངོས་སུ་ས་གནས་ལ་ཞིབ་འཇུག་བྱེད་ཡོང་པའི་སྒང་ལ་དུད་ཚང་80་ཙམ་མ་གཏོགས་ཡོད་མ་རེད། ད་80་དེ་ལ་ང་ཚོ་གི་ད་ཡང་ཁང་པ་གསར་སྐྲུན་བྱེད་བྱས་ནས་ད་ད་ལྟ་སྡོད་ཁང་ཁྱིམ་ཚང་20་ཙམ་ཅིག་ལ་ཡང་སྡོད་ཁང་ད་ད་ལྟ་འགྲོ་བཞིན་པ་རེད། མ་གཏོགས་ཅིག་60་ཙམ་ཧ་ལམ་བརྒྱབ་ཚར་བ་རེད། ད་ང་ཚོའི་རེ་བ་ལ་ཡང་ད་ལོ་སྤྱི་ཟླ་8་པ་9་པ་10་པ་མ་འགྱངས་ལོ་འདིའི་གི་ནང་ལ་ཡང་ཆ་ཚང་ད་མ་གི་ཁང་པ་དེ་ཆ་ཚང་བགོ་སྤྲོད་བྱེད་ཡག་གི་བང་རིམ་ནང་ལ་ཚུད་བསྡད་ཡོད་རེད། ད་དེ་ནས་གཉིས་པ་གསུམ་པ་དེ་དེ་རེད། ད་མོན་གྷོ་ལ་ཡང་ཡང་བོད་མི་བོད་ཚོ་འབྱོར་དང་གང་ལ་གང་འཚམ་ཤུགས་ཆེན་པོ་ཡོད་རེད། ད་ཐོ་ནང་དེ་མང་པོ་ཡོད་རེད་དེ་དངོས་སུ་ང་ཚོས་གི་ད་ཆ་རྐྱེན་ཚང་བྱེད་བྱས་ནས་གཞིས་ཆགས་སྤྲད་དགོས་ཡ་དེ་ཁྱིམ་ཚང་60་ཙམ་ཆགས་བསྡད་ཀྱི་འདུག་ད་དེའི་ཆེད་དུ་ས་ཆ་ཨེ་ཀར་4་ཙམ་ཅིག་ང་ཚོ་ཟུར་དུ་ཕར་ཟུར་བཅད་བྱས་ལྕགས་རི་སྐོར་བྱེད་བཞིན་ད་དངུལ་གྱི་ཆ་རྐྱེན་འདུག་སེ་འཛོམས་པ་དང་ལམ་སང་ང་ཚོས་ད་ཕ་གིའི་འགོ་བཙུགས་ཡག་གི་ད་ལྟ་ང་ཚོ་འགྲོ་བཞིན་པའི་གི་ལོ་གཉིས་ཀྱི་ནང་ལ་ང་ཚོའི་གི་ལས་ཀ་དེ་ད་འདི་ཆགས་བསྡད་ཡོད་རེད། དེ་ནས་སྐུ་ངོ་ད་ད་ལྟ་ཅིག་གི་ད་ལྟ་རྒྱ་གར་ནང་ལོགས་ལ་ད་ད་ལྟ་སྐུ་ངོ་འདི་གསུངས་གནང་སོང་། ད་ཅིག་གི་ད་ང་ཚོ་ད་ལྟ་ཅིག་བོད་པ་བལ་ཡུལ་དང་ད་འབྲུག་ནང་ལོགས་ལ་བསྡད་མཁན་བོད་པ་ཡོད་ར། ད་འདི་ཚོ་ལ་ཅིག་ནང་སྲིད་ལས་དོན་དང་འབྲེལ་བའི་ཐོག་ནས་ཅིག་གི་ད་ཅིག་གཟིགས་སྐྱོང་ག་ཚོད་ཅིག་གནང་ཐུབ་ཀྱི་རེད། ད་ཅིག་ལྷག་པར་དུ་འདས་པའི་ལོ་གཉིས་འདི་ནང་ལོགས་ལ་ཡ་ཅིག་གི་ལས་དོན་ག་ཚོད་ཅིག་སྒྲུབ་ཐུབ་པ་གཟིགས་ཀྱི་ཡོད་ན། རེད། ད་འབྲུག་དང་སྤྱི་བཏང་ཅིག་བལ་ཡུལ་གཉིས་དེ་སྤྱི་བཏང་ལུང་པ་ཁོ་རང་གི་ཆབ་སྲིད་ཀྱི་གནས་སྟངས་དེ་དཔེ་ཞུ་མ་ཐུབ་ཡ་ཅིག་ཡོད་རེད། ད་བལ་ཡུལ་གྱི་གནས་སྟངས་ཆ་བཞག་པ་ཡིན་ན་རྣམ་པ་གསལ་པོ་མཁྱེན་གྱི་རེད། ད་དེ་ཚོ་ཡང་ཞིབ་པོ་ཞིབ་ཚགས་པོ་ཅིག་བཤད་པ་ཡིན་ན་གནས་སྟངས་དེ་ག་རེ་འདྲ་ཆགས་ཡོང་མ་གཏོགས་གཞུང་གི་ངོས་ནས་ཡ་འདི་ས་ཁུལ་གཉིས་ལ་ཡོད་བསྡད་པའི་གི་བོད་རིགས་ཚོ་ཐོག་ལ་ཡ་གང་ཐུབ་ཐུབ་ཅིག་གནང་ཡ་གི་འབད་བརྩོན་ཏན་ཏན་ཞུས་པ་རེད་དེ། སེམས་བསམ་པ་ནང་བཞིན་ཅིག་གིས་དངོས་སུ་ཕ་གིའི་ལག་ལེན་བསྟར་སའི་སྒང་སླེབས་ཡོང་དུས་སྒང་ལ་ཡ་ཁྲིམས་སྒྲིག་གཞི་འགྲོ་སྟངས་མང་པོ་ཅིག་ཐོག་ནས་ཡ་རང་བཞིན་དཀའ་ངལ་འཕྲད་བསྡད་ཡ་གི་གནས་སྟངས་ཅིག་བྱུང་བ་རེད། ད་བྱུང་མིན་ལ་མ་ལྟོས་པའི་གི་གང་ལྟར་ང་ཚོ་དཔེར་ན་འབྲུག་སུ་དང་ཆ་བཞག་པ་ཡིན་ན་བར་ལམ་ད་ཅིག་ཐད་ཀར་ང་ཚོ་གཞུང་དང་གཞུང་འབྲེལ་བ་བྱེད་བྱས་ནས་དངུལ་དང་རོགས་པ་བྱེད་ཟེར་ཡ་དེ་འདྲའི་ད་ཐུབ་ཡ་ག་ཡོད་མ་རེད་དེ། ཁྲ་ལ་ཕྲན་བུ་ཅིག་དུ་བ་ཡ་བ་ཕྱུགས་གསོ་སྐྱོང་བྱེད་ཀྱི་ཡིན་ཟེར་ཡ་འདྲ་དང་ཅིག་དེ་འདྲའི་གི་རེ་བ་བྱེད། ཨ་ནི་བོད་སྐད་ཕར་ཅིག་རྩ་དཀར་རེད་ཅིག་དེ་ཚོ་ཐོག་ནས་དཀའ་ངལ་མེད་པ་བྱེད་དུས་གང་ད་ཕན་ན་བ་ཕྱུགས་གསོ་སྐྱོང་བྱེད་ཡ་དེ་ཚོ་རིགས་དེ་སྤྱི་བཏང་ཡང་དར་སྲོལ་ཆེན་པོ་ཞེ་པོ་ཡོད་བསྡད་པ་ཅིག་རེད་ཤག་དེ་འདྲ་ང་རང་ཚོ་བོད་པའི་ནང་ལ་སེམས་ཤུགས་ཡོད་བསྡད་མཁན་ཅིག་ལ་ཡ། ཕ་གིའི་ཉོ་ཡ་དང་ཅིག་དེ་ཚོ་ཆ་རྐྱེན་མ་ཚང་བསྡད་བསྡད་མཁན་དེ་ཚོ་རིགས་ལ་ཡ། ཡང་ང་ཚོ་གི་དངོས་ཤུགས་བརྒྱུད་གསུམ་ནས་ཐབས་ལམ་འདྲ་བཙལ་བྱས་བྱས་ནས་བུ་ལོན་བཏང་ཡ་འདྲ་དེ་འདྲའི་གི་ལས་གཞི་ཁྲ་ལ་ཕྲན་བུ་འགོ་ཚུགས་པ་རེད། ཅེས་དེ་འདྲའི་ཅིག་མ་གཏོགས་ཞེ་པོ་རྒྱ་ཆེན་པོ་དེ་འདྲ་ག་བྱེད་ཐུབ་ཀྱི་ཡོད་མ་རེད། ད་བལ་ཡུལ་ནང་ལ་ཆ་བཞག་པ་ཡིན་ན་འདས་པའི་གི་གནས་སྟངས་ཐོག་ནས་ཡ་དངུལ་བཏང་ཡ་ཡོད་པ་ཡིན་ནའི་ད་བཏང་ས་ཅིག་བཏང་སྟངས་དེ་ཚོའི་ཐོག་ནས་ཁྲིམས་ཀྱི་དཀའ་ངལ་མང་པོ་འཕྲད་ཡོང་དུས་སྒང་ལ་ཡ་དེ་རེད་དེ། ད་བར་ལམ་ནས་བཟུང་སྟེ་བཀའ་ཤག་ད་ལྟ་ད་སྐབས་14་གི་དུས་ཡུན་རིང་ལ་གང་ལ་གང་འཚམ་ཅིག་ཕྱག་ལས་འཁེལ་ཡོད་རེད། ད་15འི་ཐོག་ལ་ཆ་བཞག་པ་ཡིན་ན་ད་ལྟ་ད་ཨ་རི་གི་སྲིད་གཞུང་གིས་བཙན་བྱོལ་བོད་མི་གི་ཆེད་དུ་ཡ་རོགས་དངུལ་འབྱོར་བསྡད་ཡ་དེ་གི་ད་བརྒྱ་ཆ་20་ཙམ་ཅིག་ད་བལ་ཡུལ་ནང་ལ་ཡ་རོགས་སྐྱོར་བྱེད་ཡ་གི་དགོངས་གཞི་ཅིག་ཡོད་བསྡད་པ་ཅིག་རེད་བསྡད་ཡོད་རེད། སོང་ཙང་དེ་ཚོ་དང་འབྲེལ་བ་ཆགས་པའི་གི་གནད་དོན་ཐོག་ནས་ཡ་ད་རེས་ཉེ་ཆར་དཔེར་ན་ང་དང་ད་འཆར་འགོད་འགན་འཛིན་ང་གཉིས་ཁྱུག་ཙམ་ཞིག་གང་ལྟར་བལ་ཡུལ་ནང་ལ་སྐོར་ར་ཞིག་བརྒྱབ། ཕ་གི་ནང་ལ་ཡ་ད་ཕུགས་རང་ལ་ཡ་གང་ལྟར་གཞིས་ཆགས་རང་འཚོ་གནས་ཐུབ་ཡག་གི་ལས་གཞི་ཅིག་དངོས་གནས་དྲང་གནས་ང་རང་ཚོ་ཐུབ་ཡག་ཅིག་ད་ག་རེ་ག་རེ་འདུག་ ཅིག་དེ་ཚོ་སྐོར་ར་ཞིག་རྒྱབ་བྱེད་བཞིན་ཚུར་ཡོང་། བཀའ་ཤག་ལ་ཡ་འཆར་གཞི་དེ་ཚོ་ཆ་ཚང་ཕུལ་བྱེད་བཞིན་ད་རིམ་པས་པེ་ཅིན་ལས་ཁུངས་སུ་དང་འབྲེལ་བ་ཆགས་ཀྱི་ཡོད་སྐོར་ལག་ལེན་བསྟར་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་ཡང་ས་གནས་དེ་གཉིས་ནང་ལ་ཡོད་བསྡད་པའི་བོད་མི་ཚོ་ཐོག་ལ་ཡང་གང་ཡོང་ཅི་ཡོང་གི་ཅིག་རོགས་པ་བྱེད་ཡག་གི་དགོངས་པ་ཡོད་བསྡད་པ་ཞིག་རེད་དེ། གནས་སྟངས་ཅིག་གི་དབང་གིས་གང་ལྟར་ཅིག་བསམ་བློའི་ནང་བསམ་པ་ནང་བཞིན་ཅིག་ཕ་གིའི་ས་གནས་ལ་ཡང་ལག་ལེན་འཁེལ་མ་ཐུབ་པའི་དེ་འདྲའི་གནས་སྟངས་བྱུང་བསྡད་ཡོད་རེད། ལགས་སོ། ད་ནི་སྐུ་ངོ་ད་མཐའ་མ་དེ་འདི་ཞུ་གི། ད་ད་ལྟ་ཅིག་བཀའ་ཤག་སྐབས་15པ་དེ་ད་ཅིག་ལས་ཡུན་འགོ་བཙུགས་ནས་ད་ལོ་གཉིས་འདུག་བྱས་ཚང་འགྲོ་གི་རེད། ད་འབྱུང་འགྱུར་ལོ་གསུམ་འདི་ནང་ལོགས་ལ་ད་ད་ལྟའི་བཀའ་ཤག་གི་ད་ཅིག་5་དང་50་གི་ད་སྲིད་བྱུས་དགོངས་དོན་ཅིག་ནང་སྲིད་དང་འབྲེལ་བའི་ཐོག་ནས་ད་ཅིག་འཆར་སྣང་གལ་ཆེ་བ་འདྲ་བོ་ཅིག་སྒྲུབ་དགོས་ཡ་འདི་ག་རེ་ཡོད་པ་ཡིན་ན། ད་སྤྱིར་བཏང་དེ་རེད། ད་ལོ་གཉིས་ནང་ལ་ཡང་ང་ཚོས་ད་ལྟ་བྱེད་ཡག་གི་ལས་འཆར་མང་པོ་ཞེ་པོ་ཅིག་བང་བསྒྲིགས་ཡོད་རེད། ལས་འཆར་མང་པོ་ཞེ་པོ་བང་བསྒྲིགས་ཡོད་རེད། ད་དེའི་ནང་ནས་དཔེར་ན་ད་ལྟ་སྲིད་བྱུས་ངས་ད་ལྟ་ཞུས་བསྡད་དེ་རྒྱ་གར་གཞུང་གིས་གཏན་འབེབས་བཟོས་བཞག་པའི་སྲིད་བྱུས་དེའི་ནང་ཆ་བཞག་པ་ཡིན་ན། ད་འབྲས་ལྗོངས། ཨ་རུ་ན་ཅལ་པྲ་དེཤ་བཅས་འདི་གཉིས་ཀྱི་ནང་ལ་ཡང་བོད་མི་གང་ལ་གང་འཚམ་ཤུགས་ཆེན་པོ་ཡོད་རེད། ད་བྱང་ཤར་ཁུལ་གྱི་སྤྱི་ཁྱབ་བློན་ཆེན་ཆ་བཞག་པ་ན་ང་2015གི་སྤྱི་ཟླ་11གི་ནང་ལ་ཡང་ཡ་གི་ཨི་ཊ་ན་གར་རང་ལ་ཡང་ཕྱིན་བྱས་ནས་ཡ་གི་སྤྱི་ཁྱབ་བློན་ཆེན་མཇལ་འཕྲད་ཞུས། དེ་ཚོ་གི་ཆབ་སྲིད་ཀྱི་གནས་སྟངས། ཆབ་སྲིད་ཟེར་བ་རེད། ད་ཅིག་སྲིད་བྱུས་ཀྱི་གནས་སྟངས་དེ་ཚོའི་རིགས་དེ་རྒྱ་གར་གཞུང་གིས་དེ་གཏན་འབེབས་བྱེད་དགོས་ཡ་དེ་རྒྱབ་ལྗོངས་ཀྱི་དགོས་པ་རྒྱུ་མཚན་ག་རེ་ག་རེ་ག་རེ་དགོངས་བྱེད་བཞིན་དེ་གནང་ཡོད་རེད། ང་ཚོས་ཡང་འབོད་སྐུལ་བྱེད་ཡག་གི་རྒྱབ་ལྗོངས་ཀྱི་གནད་འགག་དེ་ག་རེ་ཆགས་བསྡད་ཡོད་རེད། དེ་ཚོའི་རིགས་དེ་ཆ་ཚང་ཡང་སྙན་སེང་ཞུས་ནས་ཁོ་རང་ཧ་ལས་པའི་གི་ཅིག་དེ་ཚོའི་ཐོག་ལ་ཡང་ཅིག་དཔེ་མ་སྲིད་ཅིག་ཚོར་སྣང་ཆེན་པོའི་ཐོག་ནས་ཡང་སྐབས་དེ་དུས་ཁོ་རང་ཚོའི་གི་ད་སྤྱི་ཁྱབ་དྲུང་ཆེ་ཅིག་དང་ཡང་བཀའ་འགུག་གནང་བྱེད་བཞིན་ནས་དེ་ཚོའི་ཐོག་ལ་ང་ཚོའི་ཡོད་ས་རང་ལ་དཔེ་གཅིག་དང་གཉིས་མང་པོ་བྲིས་གནང་བྱེད་བཞིན་འདི་དང་འདི་བྱས་པ་ཅིག་འདི་གནང་དགོས་ཚར་དགོས་ཡོད་ཅེས་བྱས་ནས་ཞེ་དྲག་གི་ཚ་ནན་གནང་སོང་། གནང་སོང་སྟེ་ད་ཁོ་རང་གི་མར་ཕྱག་ལས་གནང་ཡག་གི་གཞུང་འབྲེལ་གྱི་མར་ད་ཕྱག་ལས་གནང་ཡག་འགོ་བཙུགས་ཡོང་དུས་ཡ་གི་ཨ་རུ་ན་ཅལ་མངའ་སྡེའི་ནང་ལ་ཡང་སློབ་ཕྲུག་གི་ཡང་མཐུན་ཚོགས་མང་པོ་ཡོད་རེད། ཅིག་ངོ་རྒོལ་བྱེད་མཁན་གཞུང་གི་ལས་ཀ་ཅིག་འདུག་བརྩམས་ཡོང་དུས་སྒང་ལ་དེ་འགྲིག་གི་མི་འདུག་ཅེས་བྱས་ནས་དེ་འདྲའི་གི་ཅིག་ད་ངོ་རྒོལ་གྱི་ལས་འགུལ་འདྲ་ཅིག་རྩོམ་བྱེད་བྱས་ནས་དེ་བྱུང་བ་རེད་དེ། ད་དེ་ཚོའི་རིགས་དེ་ཁོ་སློབ་ཕྲུག་རེ་ཟུང་ད་ཉུང་ཤས་ཤིག་རེད་མ་གཏོགས་ཅིག་གི་ཨ་རུ་ན་ཅལ་ནང་གི་ད་སློབ་གྲྭ་མང་པོ་རེད། སློབ་ཕྲུག་ཚང་མ་བོད་པའི་ཐོག་ལ་ངོ་རྒོལ་བྱེད་གནས་སྟངས་གང་ཡང་མ་རེད། དེ་ཚོའི་ཐོག་ལ་ཆ་བཞག་པ་ན་རྗེས་ལ་ཁོ་ཚོ་གྲོས་ཚོགས་ཨ་རུ་ན་ཅལ་མངའ་སྡེ་གི་གྲོས་ཚོགས་དེ་མ་ཚུགས་གོང་ལ་ཡང་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་འདྲའི་ང་ཚོ་གང་ལ་གང་འཚམ་འབྲེལ་བ་བཟོས་བྱས་ནས་གྲོས་ཚོགས་ནང་ལ་ཡང་གནས་སྟངས་དེ་གང་གསལ་གསལ་ཅིག་གསལ་བཤད་གནང་ཐུབ་པ་ཡིན་ན། མང་པོ་ཅིག་གིས་ཅིག་གནས་ཚུལ་གསལ་རྟོགས་ཡོང་བ་ལ་ཁྱད་པར་ཡོང་གི་འདུག་ཅེས་བྱས་ནས་འདི་ནས་ང་ཚོ་འབྲེལ་བ་མང་པོ་ཞུས་པ་རེད། ཞུས་པ་གཞིར་བཟུང་གི་འབྲེལ་བ་བྱེད་སའི་གི་ད་ས་གནས་གྲོས་ཚོགས་འཐུས་མི་རྣམ་པ་ཚོ་གིས་དཔེ་ཐུགས་ཁུར་ཆེན་པོ་གནང་བྱས་ནས་གྲོས་ཚོགས་ནང་ལ་བཀའ་མོལ་དེ་ཚོ་ཧ་ལས་པའི་ཡག་པོ་གནང་ཡོད་རེད། དེ་གནང་པའི་རྒྱུ་མཚན་ལ་བལྟས་བྱས་ན་ད་ལྟ་འདི་ལས་གཞི་དེ་ད་ད་ལྟ་འགྲོ་བཞིན་པའི་སྒང་ལ་ཡིན། དེ་གཅིག་རེད། ད་འབྲས་ལྗོངས་འདི་བར་ལམ་ང་ཚོ་ད་ཡང་མཇལ་འཕྲད་གནང་ཡག་གི་དུས་ཚོད་འདི། བློན་ཆེན་མཇལ་འཕྲད་ཞུ་ཡག་གི་དུས་ཚོད་ཐེངས་མང་པོ་ཞུས་པ་རེད་དེ། དམིགས་བསལ་རྒྱུན་དུས་ཚོད་འདྲ་ཞིག་ཁོ་རང་མཛད་བྲེལ་ཆེན་པོ་བྱས་བྱས་ཁྱོན་ནས་མ་བྱུང་བ་རེད་དེ། ད་རིང་སྤྱི་ཟླ་དང་པོའི་གི་ཏ་རིག་4ཉིན་མོ་དེ་ཡ། ཚེས་པ་4ཉིན་མོ་དེ་ཡ། ཁོ་རང་གཟིམ་ཁང་རང་ལ་ཡ། ཆ་ཚང་མཇལ་འཕྲད་ཞུས། འདི་གནས་སྟངས་དེ་ཆ་ཚང་གསལ་བཤད་ཞུས་ཞེས་བྱས་ནས། ད་འདི་ཆ་ཚང་གཏན་འཁེལ་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད། དེ་ནས་ད་ར་ཝང་ལ་གཞིས་ཆགས་དེ་གཅིག་ཡོད་རེད། ར་ཝང་ལ་གཞིས་ཆགས་ཀྱི་རང་ལ་ཡ། འབྲས་ལྗོངས་ཀྱི་ད་གང་ལྟར་ཅིག་གི་རྒྱ་ལམ་ཆེན་པོ་དེ་མོ་ཊ་འགྲོ་སའི་གི་National Highway ཟེར་ཡག་གི་ཐིག་ཚད་དེ་གཞིས་ཆགས་རང་གི་ནང་ལ་ཡ་ཚུད་བསྡད་ཡོད་རེད། ད་དེ་ལོ་མང་པོ་ཕྱིན་པ་རེད། ད་ལམ་ཁ་བཟོ་ཡག་འགོ་ཚུགས་ཡོང་གི་ཡོད་རེད། ད་དེ་ཕྱིན་པ་ཡིན་ན་ཨ་ནི་བོད་པའི་གི་ཡ་གི་གཞིས་ཆགས་ཀྱི་ས་ཆ་དེ་ཞེ་པོ་ཞིག་འཐོར་བཤིག་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས། ད་དེ་ཚོའི་ཐོག་ལ་ང་ཚོ་སྔ་རྗེས་ཡིག་ཐོག་ནས་ཕུལ་བ་རེད། དེ་རིང་དངོས་སུ་མཇལ་བའི་སྒང་ལ་ཡ་དེ་ཚོ་བཀའ་བསྡུར་ཞུ་བྱས་པའི་སྒང་ལ་ད་ས་བཀྲའི་ནང་ནས་ཕར་ཆ་ཚང་ཟུར་དུ་བཏོན་བྱས་ནས་ད་མངའ་སྡེ་གཞུང་ལ་འགྲོ་སོང་གང་ལ་གང་འཚམ་འཕར་མ་འགྲོ་གི་ཡོད་རེད་དེ། ད་བོད་པའི་གི་ཕ་གིའི་སྒྲིག་འཛུགས་དེ་སྲ་བརྟན་གནས་ཡག་ཅིག་དང་དེ་འཐོར་བཤིག་མ་འགྲོ་ཡག་ཆེད་དུ་ཏན་ཏན་ཁོང་ཚོའི་དགོངས་པ་བཞེས་པ་ཡིན་ཟེར་བྱས་ནས་ད་དེ་ཆ་ཚང་འགྱུར་བ་ཕྱིན་བྱས་བསྡད་ཡོད་རེད། ད་དེ་དང་དེ་འབྲེལ་བའི་གི་ད་ལྟའི་གི་ཅིག་གི་ད་West Bengal དེ་ང་ཚོ་ད་སྔ་རྗེས་གཏུག་ཡག་གི་འབད་བརྩོན་མང་པོ་ཞུས་པ་ཡིན་ཏེ་ད་ལྟ་Chief Minister ཁྱོན་ནས་བྱས་ཐུབ་ཡོད་མ་རེད། དེ་དང་ད་Maharashtra བན་དྷ་ར་གཞིས་ཆགས་དང་ཕ་གི་ཀ་ལོན་སྦུག་རྡོ་རྗེ་གླིང་དེ་ཁུལ་ལ་ཡོད་བསྡད་མཁན་ཚོ་སྤྱི་ཁྱབ་ཀྱི་བློན་ཆེན་ད་མཇལ་ང་ཚོ་ད་ལྟ་མུ་མཐུད་འབྲེལ་བ་ཞུས་བསྡད་ཀྱི་ཡོད། མ་གཏོགས་ད་མངའ་སྡེ་གཞན་པ་ནང་ལ་ལག་ལེན་འཁེལ་ཡ་དང་ཚང་མ་ཚར་བ་ཡིན་དུས་ཕ་གིའི་ཁོ་རང་ཚོ་མཇལ་འཕྲད་ཐུབ་པ་ཡིན་ན། ཅིག་ལག་ལེན་འཁེལ་ཡ་ཐོག་ལ་ཡང་དམིགས་བསལ་དཀའ་ངལ་གང་ཡང་འཕྲད་ཀྱི་རེད་བསམ་བསམ་འདྲ་ཅིག་ང་ཚོས་དེ་དྲན་གྱི་མེད། ད་འདི་བྱིངས་ཀྱི་ད་ལྟ་མངའ་སྡེ་ཚང་མའི་ནང་ལ་ཡང་བོད་པ་ཡོད་བསྡད་སའི་གི་སྲིད་བྱུས་ཆ་ཚང་ལག་ལེན་འཁེལ་བསྡད་ཀྱི་ཡོད་རེད། བྱས། དེ་ནས་ད་ལྟ་འདི་རེད། ད་བཀའ་ཤག་གི་ད་ལྟ་ང་ཚོ་ནང་སྲིད་ལས་ཁུངས་ཀྱི་འདས་པའི་གི་ད་ལོ་གཉིས་ནང་ལ་ཡང་ད་འཆར་གཞི་གང་ལ་གང་འཚམ་ཡོད་རེད། ད་གཙོ་བོ་འདི་སྲིད་བྱུས་འདི་ཆ་ཚང་བ་ཅིག་ལག་ལེན་འཁེལ་ཡ་ཅིག་བྱས། ད་འདིའི་ནང་ལ་ད་ལྟ་ལག་ལེན་འཁེལ་བ་ཤུགས་ཆེ་དེ་འཁེལ་གྱི་ཡོད་རེད། མ་འཁེལ་ཡ་དེ་འདྲ་ཡང་དོན་གནད་གང་ལ་གང་འཚམ་ཡོད་རེད། ད་འདི་ཚོའི་ཐོག་ལ་ཡང་ཅིག་གསལ་པོ་བཟོ་དགོས་ཡ་དང་ཅིག་དེ་འདྲའི་གི་གནད་དོན་གཅིག་འདུག་ད་དེ་ནས་ད་ལྟ་གཉིས་པ་དེ་འདི་རེད། ད་ང་ཚོ་ད་ལྟ་གཞིས་ཆགས་ཐོབ་མ་སོང་། གཞིས་ཆགས་གཅིག་ཐོབ་མ་སོང་ཟེར། ད་དེ་སྔ་ཡིན་ན་བོད་ནས་ཚུར་ཕེབས་མཁན་དེ་རྒྱུན་མ་ཆད་པ་བྱས་ཕེབས་ཀྱི་ཡོད་པ་ཡིན་དུས། ང་ཚོ་ཅིག་དེའི་ཐོག་ལ་ཡང་མུ་མཐུད་བྱས་ཕྱིན་ནས་སྲིད་བྱུས་འདྲ་སིམ་གཞིས་ཆགས་གནང་བྱེད་ཡ་གི་གནས་བབ་ཅིག་ཡོད་མ་རེད། ད་2008ལོ་ནས་ཡང་ནི་བོད་ནང་ལ་ཚུར་ད་སྲིད་བྱུས་ཅིག་འགྱུར་བ་ཕྱིན། བོད་ནས་ཚུར་ཕེབས་མཁན་དེ་ཉུང་ཉུང་ཆགས། ད་སློབ་གྲྭ་རེད། དགོན་སྡེ་གྲྭ་ཚང་རེད། ག་པར་ཡིན་པ་ཡིན་ནའི་ད་བོད་རིགས་དེ་རང་བཞིན་ཉུང་རུ་འགྲོ་བསྡད་ཡ་དང་། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་གང་ལྟར་མི་རིགས་རང་བཞིན་མང་པོ་ཆགས་ཡོང་བ་གི་གནས་སྟངས་ཅིག་ཡོད་བསྡད་པ་ཡིན་དུས། ད་དེ་གང་འབྱོར་བསྡད་པ་དེ་ཚོའི་ཐོག་ལ་ཡང་གཞུང་ད་སོ་སོའི་གི་ཐོག་ནས་ཐབས་ཤེས་དང་ཅིག་རང་ཁ་རང་གསོ་བྱེད་ཐུབ་མཁན་སྐོར་ནས་བརྗོད་མེད་རེད། ད་དེ་མ་ཡིན་པའི་དངོས་གནས་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་རིམ་པ་ད་གིན་ངས་གོང་དུ་ཞུ་བ་བྱས་སོང་། རིམ་པ་གཉིས་གསུམ་ཞིག་བཟོས་བྱས་ནས་ད་ཛ་དྲག་ག་དེ་ཚོ་ལ་ཡང་བཀའ་ཤག་གིས་ད་འདས་པའི་གི་ལོ་གསུམ་ནང་ལ་ཡང་ད་གཞིས་ཆགས་དང་མ་སོང་ནས་ཅིག་ཆ་རྐྱེན་ཁོ་ཆ་ཚང་ཅིག་ད་གང་ལྟར་གནང་ཐུབ་ཡ་ཅིག་དང་། ཅིག་གི་ཁོ་རང་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ད་ཅིག་བཀའ་ཤག་འདིའི་སྒང་ལ་དཀའ་ལས་རྒྱབ་བྱས་བྱས་ནས་དགོངས་བཞེས་གནང་བྱུང་བསམ་ཡ་ཅིག་དང་། ང་ཚོ་ཡིན་པ་ཡིན་ན་ཅིག་བྱེད་ཡིན་བསམ་ཡ་ཅིག་ཕན་ཚུན་གཉིས་ཀ་འདོད་པ་གང་ཡ་ཅིག་ལོ་གསུམ་གྱི་ནང་ལ་ཡ་ཆ་ཚང་ལག་ལེན་འཁེལ་ཐུབ་ཡ་གི་ང་ཚོས་ད་ཤུགས་ང་ཚོ་གཙོ་བོ་འདི་སྒང་དེ་རྒྱབ་བསྡད་ཡོད། སོང་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་ལས་རིམ་འདི་ད་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་བཀའ་ཤག་སྐབས་15པ་འདི་ཅིག་གི་ད་ལས་འཁུར་ཞུས་ནས་ད་ད་ལོ་ལོ་གཉིས་འདུག་བྱས། ཕྱི་ཟླ་5པའི་ནང་ལོ་གཉིས་འཁོར་འགྲོ་གི་ཡོད། འདི་དང་བསྟུན་བྱས་འདས་པའི་ལོ་གཉིས་ནང་ལོགས་ལ་ཡ་ཅིག་གི་ལས་དོན་ཆེ་ཁག་ག་རེ་ག་རེ་བསྒྲུབས་ཡོད་མེད་དང་། ད་ག་ནང་བཞིན་གྱི་མ་འོངས་པ་ལོ་གསུམ་ནང་ལོགས་ལ་ཡ་འཆར་སྣང་ག་རེ་ཡོད་པའི་སྐོར་ལ་ཡ་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་ལ་ཡ་འདུག་བྱས་བྱས་བཅར་འདྲི་ཞུས་པ་ཡིན། ཐུགས་རྗེ་གནང་། ལགས་སོ།